ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་Tibet Festival ལྷན་དུ་བཞེས་མོ་གྲ་སྒྲིག་ཞུས་བསྡད་ཡོད། ཨི་སྐུ་བཞེས་མོ་བྱས། ཨ་ནི་པ་ནིར་བྱས། ཨ་ནི་སྒྲོལ་དཀར་ལྷ་མོ་ལགས། Thank you for helping us. Welcome. ཨ་ནི་ད་གྲ་སྒྲིག་ཞུ་རིགས་མང་པོ་ཡོད་དོ། ད་ལས་ཀ་བྱེད་བསྡད་ཡོད་དོ། ཨ་ནི་སྤྱི་ཁང་ལ་མོག་མོག་བཟོ་ཡ་ཡིན་ད་ལྟ། ད་ང་ཚོ་པ་ནིར་བརྡར་ཡ་ཡིན་པ། འདི་པ་ནིར་བྱས་ར། ཨ་ནི་ང་ཚོ་འདི་སི་པེ་ནིཤ་གི་ཅིས་དེ་འདྲ་རག་གི་འདུག་འདི་queso blanco། ཀེ་སོ་ལབ་ན་ཅིས་བྱས། བྷ་ལན་ཀོ་ལབ་ན་ཝའིཊ་བྱས་ར། ཨ་ནི་ཅིས་དང་པ་ནིར་བརྡར་ཡ་ཡིན། ཨ་ནི་ང་ཚོ་གི་ད་ལྟ་འདི་གྷི་རེ་ཊར་སྒང་ལ་སི་པི་རེ་བྱེད། གཞུག་མ་ནས་ར་སི་པི་རེ་འདྲ་བོ་གནང་པ་ཡིན་ན་ར། ཨ་ནི་འདི་ཅིས་དང་འདི་འདྲ་རྒྱག་གི་མ་རེད། ཨ་ནི་ད་འདི་བརྡར། ཨ་ནི་ང་ཚོ་ལས་ཀ་འགོ་བཙུགས་ཡ་ཡིན། ཨ་ངུ་ལ་ཕེ་རོ་ནང་ཚོར་རྒྱུ། གྲོ་ཞིབ་བྱས། ད་ང་ཚོ་གྲ་སྒྲིག་ཚར་འགྲོ་ཚར་འགྲོ་བྱེད་ཀྱི་འདུག་ད། Team work. ད་ང་ཚོ་ད་ཅིས་དང་པ་ནིར་བརྡར་དེ། པ་ནིར་དེ་རྒྱ་གར་ཚོང་ཁང་གི་བྱས། ཅིས་དེ་ད་སི་པེ་ནིཤ་དེ་བེད་སྤྱོད་བཏང་གི། Queso blanco ར། ཨོ། Queso blanco. Queso blanco. ད་ང་ཚོ་དེ་བརྡར་དེ་དེ་ཨིན་འདྲ་མང་པོ། ཨ་ནི་བཙོང་ཚར་ཚར་ཡིན། ཨི་སྐུ་ཕྱི་ལོགས་དེ་བཙོས་བཞག་ཡོད། གཞུག་མ་རྣམ་པ་ཚོ་ས་ག་ཟླ་བ་རེད། ཚེས་པ་15་རེད། མོག་མོག་འདི་བཟོས་པ་ཡིན་ན་དཔེ་ཞིམ་པོ་ཡོད་རེད། ལས་སླ་བོ་བྱས། བཙོང་། པ་ནིར། ཀེ་སོ། ཨ་ནི་ཨི་སྐུས་མང་པོ་བླུགས་ཀྱི་ཡོད། ཨ་ནི་འདི་བ་ལ་འདི་ཡོད་མ་རེད། ག་རེ། ཨ་ལུ་ཡོད་མ་རེད། ཞོག་ཁོག་བླུགས་མེད་པ། ཨ་ནི་ཞིམ་པོ་བྱས། ཨ་ནི་རྣམ་པ་ཚང་མ་སྤྲོ་བོ་གནང་བའི་རེ་བ་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ཨི་སྐུས་བཙོས་བསྡད་ཡོད་པ། ཨི་སྐུས་མང་པོ་བརྡར་ནས་བཟོ་རྒྱུ་རེད། བརྡར་བྱས་འདི་གང་ད་ཚོད་བཙབ་ཡིན་པ། དེ་ཨི་སྐུས་འདི་བཙོས། ཨ་ནི་ཡག་པོ་བྱས་ནས་བཙིར། ཨ་ནི་མིག་སི་བྱས་རེད། འདི་རང་ཡིན་འགྲོ། གཞུག་མ་ཊ་རའི་གནང་རོགས་གནང་། ལས་སླ་བོ་དང་ཞིམ་པོ་ཡོད་རེད། ལགས་སོ། ཐུགས་རྗེ། ད་ང་ཚོ་ཚང་མ་འདི་མིག་སི་བྱས་ཏེ་དཀྲུག་དཀྲུག་ཡག་པོ་བཏང་ར། ཨ་ནི་མོག་མོག་བཟོ་ཡ་རེད་དོ། ཚང་མ་ཚར་སོང་། ལས་ཀ་གཙོ་བོ་འདི་ཚར་སོང་། དེ་མོག་མོག་བཟོ་ཡ་རེད། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ང་ཚོ་འདི་Tibet Festival གི་དོན་དག་ལ་མོག་མོག་བཟོས་ཏེ། ཚང་མ་ལ་དེ་ཨ་ཅག་དབྱངས་ལགས་བྱས། ཨ་ཅག་རིག་ལྡན་ལགས་བྱས། ཨ་མ་ལགས་བྱས། ཨ་ཅག་ཆོས་སྒྲོན་ལགས། ཨ་ནི་ཨ་ཅག་བསྟན་འཛིན་སྒྲོལ་མ་ལགས་བྱས། ཨ་ནི་ཨ་ཅག་བསྟན་ཆོས་ལགས། སྒྲོལ་དཀར་སྟོབས་རྒྱལ་ཧང་གུ། ཨ་ནི་ཨ་ཅག་དབྱངས་ལགས་དེ། ད་ང་ཚོ་dinner time. ཚང་མ་འདུག་ད། ག་རེ། ཀ་རེ་ལ་ར། ཨ་ལེ། མ་རེད། ཞལ་ལག་མཉེས་པོ་གནང་གོ་ལྷན་རྒྱས། ཐུགས་རྗེ་གནང་། བཀའ་དྲིན་ཆེ་ཚང་མ་ལོ། ཞལ་ལག་གི་སྦྱིན་བདག་གནང་པ་ཐུགས་རྗེ་གནང་། ད་ང་ཚོ་ཤ་མོག་མོག་བཟོས་ཏེ། ཨ་ཅག་དབྱངས་ལགས་ཀྱིས་གསོལ་ཇ་བཟོས་ནས་བསྣམས་ཕེབས་ཤག་ད་འདི་བོད་ཇ་ཞིམ་པོ་ཞེ་པོ་ཅིག་འདུག་བོད་ཇ་ཞིམ་པོ་འདུག་ཨ། ད་གིན་མངར་ཇ་བྱས། ད་བོད་ཇ་བྱས། ཨ་འདི་ནི་སི་ཀྲུམ་མེད་པ་བྱས། ད་འདི་སི་ཀྲུམ་ཡོད་པའི་གི་འདི་རེད། བཞེས་མོག་ད་བཞེས་མོག་སི་ཀྲུམ་མཆོད་མཁན་ཡིན་ན་བཞེས་མོག་མ་མཆོད་མཁན་ཚོ་ཡ་བཞེས་མོག་ཚང་མ་ལ་བཞེས་མོག་རྒྱག་ཡིན་ད་བཞེས་མོག་མང་ཙམ་མཆོད་རོགས་གནང་། མང་ཙམ་མཆོད། མང་ཙམ་གཟིགས་རོགས་གནང་། དེ་ནས་གཅིག་ཀྱང་། ཨེ་འགྲོ་མནའ་མ་བསུ་ཡས་རེད་ད་ཁོ་ཚོས་ཀྱི། དེ་མི་འདུག་ད་ཁྱད་ཆོས། རེད་ད། ད་ང་ཚོ་ཕལ་ཆེར་ད་9་དང་ཕྱེད་ཀ་ཟིན་ས་ཤག་དགུ་པ་ཡིན་སྐར་མ་25་ཅིག་ད་མང་པོ་འགོར་ས་རེད་དོ། ད་ནི་ཤིན་ཏུ་རེད། ང་འདི་བྱིན་ད། ད་ཞེ་མོ་གྲ་སྒྲིག་བྱེད་རྒྱུ། མ་བྱེད་པ་སྡོད་ས་རེད། རེད་རེད། མོག་མོག་རྐང་རེ་རེ་བླུགས་ན་མ་གཏོགས་དེ། ལག་པ་ཅིག་བཅག་ཐུབ་ཨ་ཡིན། ཙི་དེ་མོག་མོག་བཙོང་དེ་ཤ། Peanut sauce. རེད། ཀ་ཏྲ་གི་མོག་མོག་བྱས། ཧའུ་སིང་ཀོ་མི་ཊི་མཉམ་དུ་བྱས།